རོགས་མཉམ་གནང་གོ་ད་དེ། ཚོགས་ཆུང་གི་ཞལ་ལག་ད་ག་འདི་ཚོ། ཡ་ཡ་ཡ། ལོ་མ་ག་ལ་གྲོ་ཕྱི་ལོགས་ལ་བ་ར། ལོ་མ་ག་ལ་ཟེར་ར། ཡ་ཡ། ལྕགས་ཁུང་ཚ་རེད། མ་རབས་དེ་ལས་ཟས་ཁོའི་ཅུང་ལས་ཟས་ཞིག་ཟ། ཁ་ལག་ག་རེ་ཟ་མ་ཤེས། ཁ་ལག་རྫོགས་སོང་ད་ཁོའི་ཁ་ལག། ག་རེ་ཟེར་ནི་རེད། ཨ་མ་མ་གི། ཡུལ་ལ་སེ། ཨི་ཟི་ཁོང་ཉི་མ་ཆུ་གི་ད་ཀོ་ཏོ་ཡིན་ས་ད་ཉི་མ། ཀྱང་ཉི་མ། ཨ་ཚུ་པར། ཨ་སོ་མ་ཅག་ཨེ། ཨ་མྱོ་ཀོང་ཡོད་ཨ་མྱོ་སོ་ཅག་ཨེ་ག་ཐེ་རེ་ཅི། དེ་ཆ་དེ་ཤ་ཚ་བོ་ཞིག་ཏོ་ཝེ། མ་འདྲ་ཞིག་ཏོ་དེ། ཏོག་ཙེ་དེ་ཡང་ཏོག་ཙེ་མ་འདྲ་ཞིག་ཏོ། རོབ་རོབ་རོབ་ཞིག་ཆོབ་དུས་གང་། སེམས་ཅན། སེམས་ཅན་གང་ནས་མ་ཟ་ཡིན་ཟེར་རེད། ཨ་ན་ཤིང་ཏོག་གང་ནས་མ་ཟ། ཤིང་ཏོག་གང་ནས་མ་ཟ་ཡིན་ཟེར། ཁར་དུ་ངའི་སྤོ་མོ་ཡག་ཅིག་ཙག་ལ་ནི། ཨོ་འདི་ནི་མ་ཟ་རྒྱུ་རེད་ཁོ། ཞལ་ལག་མཉམ་གནང་གོ་ད་དེ། ཚོགས་ཆུང་གི་ཞལ་ལག་ད་ག་འདི་ཚོ། ཡ་ཡ་ཡ། ལོ་མ་ག་ལ་གྲོ་ཕྱི་ལོགས་ལ་བ་ར། ལོ་མ་ག་ལ་ཟེར་ར། ཡ་ཡ། དེ་ངའི་ཁ་ལག་དེ་རེད་ཤི་ད། ངའི་ཁ་ལག་དེ་ཅོག་སེ་འདུག་ད། གཞི་ནས་འདུག་ད་ཤ་མེད་རེད་ཤི་ད། ཤ་མེད་རེད་ད། འོ་དེ། ལྕགས་མོ་ར་རེད་ད། ལོ་མ་དེ་ག་ཅིག་ལག་པ་ཡིན་ཟ་ར་གྲོ་ལོ་ད། ཨ་ལས་འོ་ཡ། བ། རེད་ཤི། ད་འདི་ཁ་ལག་མ་རེད། ལོ་མང་པོ་ལོ་གཅིག་འགྲོ་ས་རེད། ཟ་ཁང་ཁོ་རང་དེ་འདྲའི་ཅིག་ཐབས་ཆུང་ཆུང་མི་ཚ་བོ་བཏང་ངེས་ཅིག་རེད། ཟ་ཁང་དེ། རེད་དང་རེད་བ། ཨ་ནི་ཟ་ཁང་དེ་གུ་དེ་ནས་ཁྱེད་མ་ར། ཟ་ཁང་ག་རེ་ཐབས་ཆུང་ཆུང་ཐབས་ཆུང་ཆུང་མི་ཚ་དེ་དེ་བཏང་ངེས་དེ་འདྲ་རེད། གྲྭ་པ་མང་ཆེ་དེ་ཟ་ཁང་སླེབས་ད། ཡིན་ཙང་མཛུབ་གུ་ནས་ཆེན་བྱས། ལ་གྲོམ་ཡིད་དུ་ཤིན་ན་ཆོས་སེམས་དང་། གྲང་མོ་ལོ་རྒྱུས་དང་། རེད། དེ་ཚ་པོ་ཚ་པོ་ཚ་པོ་ཞིག་རེད། ཡ་ད་ཀུ་ཤ་ན་གར་གྱི་ཤ་བའི་སྐྱེད་ཚལ་ལ་སླེབས་བསྡད་ཡོད། དེ་རིང་འདི་ལ་ང་དང་རང་གི་སྤུན་མཆེད་དགེ་བཤེས་ལགས་ང་གཉིས་མཉམ་དུ་ཡོད། དགེ་བཤེས་ལགས་དེས་ཤ་བའི་སྐྱེད་ཚལ་གཅིག་འཆམ་འཆམ་འདྲ་ཞུ་བ་ཡིན་ན། གནམ་གཤིས་དེ་རན་པོ་འཚམ་པོ་ཏག་ཏག་འདྲ་བོ་རེད་ཤག་འོ་དུ་སྤྲོ་བསྡད་ཡོད། འདི་འོག་ཏུ་དེ་གྲུ་གཟིངས་བཏང་ས་དེ་འདུག་མ་གི། གྲུ་གཟིངས་བཏང་ངེས། བང་སྒྲིག་བསྡད་དེ་ཤག་འགྲོ། ག་ཡི་བ་དེ་འགྲོ་གི་ཡིན་ན་དེ་ཕུ་ཡི་དམག་མོ་དེ་བ་དེ་ཡིན་ས་ར། ཐག་པ་རེ་བཏང་མི་འདི། འདི་པ་རྒན། འདི་པ་རྒན་འགྲོ་ཆོག་མ་རེད་ལ། དེ་ལ། ཁོང་ཚོ་གྲུ་གཟིངས་བཏང་ཡག་གྲ་སྒྲིག་བྱས་ནས་བསྡད་དེ་ཤག་འགྲོ། ཡ་ད་ནི་གནམ་གཤིས་དེ་དཔེ་མི་སྲིད་ཡག་པོ་འདུག་དེ་སི་ཊི་སྙོམས་པོ། ཨ་ནི་འདི་སྨྱུག་ཤིང་གི་སྡོང་པོ་དེ་ཞེ་པོ་ཞིག་འདུག་འདི་ནང་ལོགས་ལ། འབེལ་འབེལ་ལུ་ལུ་རེད་ཤག་ད་དེ་ལ་ཡ་ཚོང་ཁང་ཞིག་འདུག་ཨ། སྨན་སྣ་འདི་བཙོང་སའི་གི་ཚོང་ཁང་ཡིན་ས་རེད། སྔོན་མ་འདི་ཡོད་མ་རེད། འདི་གསར་པ་ཞིག་བཞེངས་ཤག་ཆབ་གསང་ཆབ་གསང་ཐེབས་ཡོད། ཨོ་དེ་དེ། འདི་བྱིས་པའི་རྩེད་མོ་རྩེ་སའི་རྩེད་ར་ཞིག་འདུག་དེ། ཆུང་ཆུང་ཞིག་བུ་དེ་གས་དེ་ནང་ལ་གློད་བྱས་ནས། ཨ་ནི་རྩེད་མོ་རྩེ་ནས་བཞུགས་བཞུགས། ཕ་མ་ཚོ་ཕྱི་ལོགས་ལ་དུ་སྐུ་བཞུགས་ཤག་ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། ལྷོ་ཕྱོགས་ཀུ་ཤལ་ནག་ར་གི་ཨ་ནི་ས་གནས་ཤ་བའི་སྐྱེད་ཚལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། འཇུ་ལེ་ཞུ་ཡ་ཡིན། དེ་རིང་དགེ་བཤེས་ལགས་མཉམ་དུ་ཤ་བའི་སྐྱེད་ཚལ་དུ་འཆམ་འཆམ་དུ་སླེབས་བསྡད་ཡོད། འདི་སྔོན་ལ་ཡ་ནི་འདིའི་ཐོག་ལ་བརྙན་ཐུང་ཅིག་བཟོས་པ་ཡིན། ད་རིང་བསྐྱར་དུ་དམིགས་བསལ་གྱི་གསར་པ་འདི་འདྲ་ག་རེ་ག་རེ་གསར་བཞེངས་བྱས་ཡོད་མེད། འོ་འདི་འདྲའི་ཐོག་ནས་རྟོག་ཞིབ་ཀྱི་ཐོག་ནས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཆོག་ཞུ་ཡ་ཡིན། མུ་མཐུད་ནས་གཟིགས་རོགས་གནང་། འོ་འདི་རྒྱབ་དེར་མི་གཙང་པོ་ཞིག་འདུག་ད་མི་གཙང་པོའི་ཡུལ་ལྗོངས་ཤིག་དེ་སྔོན་ལོགས་ལ་འདི་མཐོང་མ་མྱོང་གི། འདི་མ་འགྲོ་ས་ཡོད་ས་རེད་ཡ། འདི་བཀག་འདུག་ཨ་ཡ། བ། དེ། མི་རྙིང་མ་ཀོ་ཀོ་ཞིག་དེ་ཡང་སྙིང་རྗེ་མོ་འདུག་ད་མི། ཁོ་མདོག་ཁ་བོ་ཅིག་ཞུ་ད་དེ་བ་དེ་ལ་དུས་ཚོད་ཡག་པོ་བྱས། ཆ་ཅིག་བསྐྱོད་ཕྱིན་དེ་དེ་ནས་ཡག་པོ་ཡོང་ས་རེད་པ་གི། མ་རེད། འདི་ཡར་རྒྱས་ཅིག་བཏང་ཤག་དེ་འདི་ཅུང་ངོ་དེ། ཤ་མོག་བཟོ་ལྟ་ཡོད་རྒྱུ་རྐུབ་བཀྱག་ཞིག་འདུག་ཁ་ཤས་དེར་འཁྲབ་སྟོན། གཞས་འཁྲབ་དེ་བྱེད་དེ། ཀོ་ལ་ཐ་ས་ད་འདི། འདི་ས་པར་ཞིག་ར། ཨོ། ད་བྱིའུ་རིགས་སུ་གྱུར་བ་ལྟད་མོ་འདིར་བལྟ་ཡིན་ན། འདི་ནང་ལོགས་རེད་ཤག་འདི་ནང་ལོགས་ག་རེ་ག་རེ་ཡོད་ཟེར་ན། འདི་གས་འདི་འདུག་སྟེ། དང་པོ་འདི་ག་རེ་ཟེར་feeding section། བྱིའུ་ལ་ཁ་ལག་སྤྲད་ཡ་སོགས་པ་དེ་འདྲ་ཡོད་ས་རེད། དེ་ནས་བྱིའུ་རིགས་འདྲ་མི་འདྲ་འགའ་ཤས་ཤིག་འདུག pheasant section ལབ་འདུག་འདི་ནི་འབབ་ཆུ་ཅིག་ཡོད་ས་རེད་དེ། waterfall ཟེར་བྲིས་འདུག་ཡ་ད་ད་རུ་དེ་ནང་ལོགས་ཅིག་ལྟ་བ་བྱིའུ་གི་རིགས་ག་རེ་ག་རེ་འདུག་མི་འདུག་དེ་ལྟོགས་ཡོད་ས་རེད། འཛིན་བྱང་གོ་དེ་ལྟོགས་ཡོད་ས་རེད། ཁོ་རང་ཞུ་མི་འདུག་ནི་ག་བ་དེ་ཡིན་ན། 100. 100. 50 50. 50 50. 30 each. 30 each. ನಾಲ್ಕು ಎಷ್ಟು? 120. 30 ಇರ್ತದೆ ವೈ. རེད་ད་བྱིའུ། བྱིའུ་ཆུང་ཤོས་དེ་ཞིག་ད་དེ། ལྟོ་ཟས་དེ་སྐབས་ལ་ཞིག་དེ། གཅིག་གཅིག་དེ་ཐུག་ཡོད་ལ་ཞིག་དེ། ཨ་མ། མ་ཁའོ་ཟེར་དེ་རེད་ད་དེ་བྱིའུ་དེ། ཨུ་ལི་ལི། ནང་ལོགས་དེ། ནེ་ཙོ་ལྗང་གུ་ཞིག་གཅིག་དེ། ཨ་ཅོ་དེ་སྡེར་མོ་མཉམ་ཙམ་ཞིག་དེ། སྡེར་མོ་མ་ཁ་པོ་ཁ་རླངས་འདྲ་མོ་ཞིག་འདུག་པ་ཡིན། ཨི་གོ་ན་ཟེར་འདུག་ཞིག་དེ། སེམས་ཅན་ཤ་ཟ་དེ་ལག་པར་བྲིས་ཡོད་དེ། འདི་ཁ་ཉིན་ಕಚ್ಚಿರ್ಬೋದು. ಇಲ್ಲ. ಹಿಡ್ಕೊಂಡು ಕಚ್ಕೈತಲ್ಲ. ཁོ་རང་པི་ཉ་ཁོ་རང་པི་ཉ་གཉིས་དེ། ཧེ། བཀྲ་ཤིས་བདེ་ལེགས། གྲོད་ཁོག་རྒྱགས་ཡིན་ཟེར་ཏེ། གྲོད་ཁོག་རྒྱགས་རེད་ད་སྐད་ཤིང་གྲོགས་མི་འདུག་ཟེར་ཏེ། དེ་ལོས་ཉམས་ཆེན་བསྡད་དེ་ཤི་གོ། ད་ཐུང་ཚང་མ་གསར་པ་རེད་ཝེ། གསར་པ་མང་པོ་ལས་ཤེས་ཏེ། གསར་པ། ཉི་མ་ཡོད་མ་རེད། དེ། དེ་ཐོག་དེ་ག་ལས་མང་པོ་འདུག་དེ་ངང་པ་གཉིས་འདུག་སྟེ། Chinese goose ཟེར་ཏེ་རྒྱ་མིའི་ངང་པ་གཉིས། བྱ་དེ་བྱས་འདུག་སྟེ། ཁོང་འཆམ་ཆ་ཚང་ཡིན་ཟེར་ད་ཁོང་ཚོ། མི་ལ་སེམས་ཅན་ཆགས་ཡོད་ད། ད་ནི་འོག་དེ་ལ་ཡ་དེ་འདྲ། ཏི་རི་ནང་ལོགས་དེ་འབབ་ཆུ་ལ་ཞིག་འདུག་དེ་ཡིན་ཟེར། Waterfall சிந்திச்சுன்னு சொன்னாங்க அங்க. ཆུ་ཐིགས་པ་ཅིག་མི་འདུག་སྟེ། འོག་ལ་ཁྱབ་བསྒྲགས་ནང་ལ་ནི་ཆུ་ཡོད་པ་འདྲ་waterfall ལ་བྲིས་འདུག་འབབ་ཆུ་ཡོད་པའི་རྣམ་པ་བཟོ་འདྲ་ཞིག་ཆུ་མི་འདུག་དེ། ཨོ་སི་ཁྲོ་ལི་ཡའི་ལུང་པའི་གི་བྱ་རེད་ད་རྒྱལ་ཁབ་ཀྱི་བྱ། Ostrich། ཨོ་ཧོ་ཧོ་ཧོ། ཆུ་ཐག་ཆོད་འདུག་ད་ཤུགས་ཤོར་དེ་ར། དེ་ཁོ་ཅག་པོ་ཆུ་ལ་ཐོན་ནས་ཞིག་དེ། ད་ཁོ་ཤོར་དེ་ད་ཁོ། ཤོར་རེད། ཤོར་ད་ཁོ། ཧོய்། ཏོས་ལི། ད་དེ་བ་དེ་དེ་དེ་རི་ཀོ་ཤོར་ད། ཁོ་འདི་རེད་དོ། དེ་ད་དེ་རང་དབང་ཅན་རེད། ཁོ་ཚོ་འདི་རེད་ལོག་ཌའུན་རེད་དོ། ཁོ་འདི་རེད་དེ་ཁོ་ཚོ་ཏག་ཏག་བྱེད། ཁོ་ཚོ་སྒོ་རྒྱ་བསྡམས་པའི་གི་དུས་ཚོད་དེ་ཟེར་རེད། དེ། ཨོ་དེ། ཁོ་འདི་རེད། ཏར་ཀི་ཟེར་འདི་རེད་ད་ཕ་གི། ཁོ་ཆུང་ཆུང་ཏག་ཏག་ཆུང་ཆུང་ཞིག་འདི་རེད་ཤག་འདི་དགེ་འདུན་ལ་ཡིན་ཟེར་བ་དེ། ཁོ་འདི་རེད། ཕྱི་ལོགས་ནས་ལྟ་མཁན་འདི་རེད་ཤག་ཁོ་འདི་ལབ་ཀྱི་ཡོད་ཁོ་ཆེད་དུ་ག་ལ། དེ། དེ། ཨོ་ཧོ་ཧོ། ཁོ་ཚོ་རེད་ཤག་དེ། སྙིང་རྗེ་དེ། འདི་སྤུའི་མདོག་སྙིང་རྗེ་དོ། དེ་དཀར་པོ་ཞིག་འདུག་ དྲག་པོ་རེད་ད། ཀུམ་ཙེ་རེད་ད། དེ་ཚོ་ནག་པོ་དེ་རེད། ཚོན་ཆུ་ཆུ་ཡིན་ཟེར་ད། ཨ་ཡིན་ན་ཡིན་ད། ཏོག་ཙམ་ཚོན་ཆུ་ཆུ་རེད་ཤག་ད་དེ་དེ་ནང་ལོགས་ལ་དེ། མེ་མཛོའི་རིགས་སུ་གྱུར་པ་དེ་འདྲ། རིགས་གཅིག་ཡིན་ཟེར་བ་ཅན། དཔེ་མི་སྲིད་མང་པོ་འདུག་འཐེན་ཤོག་འཐེན་ཤོག་ཝེ་ཟེར་སི་ལེ་ཡོང་ད། ཁ་ལག་ཅིག་ཁྱེར་ཨེ་ལག་པ་ལ། ཁ་ལག་བུ་ཏྲ། ངོ་ཆེན་པོ་ཅིག་ཟེར་ན། མིག་ಈ ಕಡೆ ತಿರುಗಿಸಿ ಹಂಗೆ. ಹಂಗೆ ಉಲ್ಟಾ ತಿರುಗಿ. ನಿಮಿಷ ಈ ಕಡೆ ತಿರುಗು. ಬಿಸಿಲು ಬೀಳ್ತೈತೆ. ಕೆಳಗಡೆ ನಿಂತ್ಕೊಳ್ಳಂಗಿಲ್ಲ. ಯಾಕೆ? ನೆರಳು ನಿಮ್ಗೆ ಬಿಸಿಲು ಹೊಡಿತೈತೆ ಅನ್ಸುತ್ತೆ. ನೀವು ಲಾಸ್ಟ್ ಸರಿ ಇಟ್ಕೊಂಡು ಅವ್ರು ನಿಮ್ಮ ಸರ್ನೇಮ್ ಹೇಳಿದ್ದೀರಿ. ಸರ್ನೇಮ್ ಹೇಳಿ. ತಿನ್ನು ತಿನ್ನು. ಇಲ್ಲಿ ಇಲ್ಲಿ. མོ་ལ་ནི་ཆུ་ལིང་འདུག་མོ་ལ་ཆུ་ལིང་འདུག་མོ་སེམས་ཅན་ཉེ་དང་མོ་སྤྲད་ཡིན་དེ་ཡིན་ཟེར། ང་ཚོ་ཡང་བྱམས་སྐྱོང་ཡག་པོ་བྱེད་དགོས་རེད་ཡོད་ར། ཡིན་ཟེར། ཁོ་ཤེས་རེད་ཤེས་ལོག་མི་འདུག་ཁོ་ལ། ཝེ་ཁོ་ད་ཁོ་རེད་ད་ཡ། ཁྱེད་རེད་རེད་ད་ཁྱེད་ཡ། ཁ་ལག་ག་རེ་འཛོམས་མ་ཤེས། ཁ་ལག་རྫོགས་སོང་ད་ཁོ་ཁ་ལག་ག་རེ་སེང་ནི་རེད། ཁོང་ཚོ་ལ་ཁ་ལག་སྦྱིན་ས་ས་དེ། རེད། རེད། ག་རེ་སྤྲད་སྤྲད་རེད་ཁོང་ཚོ་ད་སྤྲད་ད་ག་རེ་ཡིན་ནས་ཟ་ས་རེད། འདི་ཚོ་སྦྱིན་ས། ངས་ཤེས་གོ་ས་དེ་ཡིན་ནས། རྫོང་ཡང་སོ་རྒྱག་རེད་ད། རྫོང་ནང་བ་དེ་གཅིག་རེད་ད་རེད། ཉི་མ་འདི་བྱ་གི་འབྱོར་ར། དཔུང་པ་བཞག་བཞིན་པ། ལྟོ་རྫོགས་རོགས་ཀྱི་ནང་ལོགས་སོ་ཞིག་བརྒྱབ་སོང་ཚ་པོ་ཞིག་ད་དེ་ཞུ་འདི་ས། ད་གི་སོ་མི་རྒྱག་བཞིན་པ། ད་དེ་ཨ་མ་མ་གི། ཡུལ་ལ་སི། ད་ཨི་ཟི་ཁོང་ཅི་ཉི་མ་བྱེའུ་གི་བདག་པོ་འགྲོ་བཞིན་ས་ད་ཉི་མ། སྐྱེ་བ་ཉི་མ། ཨ་ཐུ་པར། ཨ་སོ་མ་རྒྱག་ཨེ། ད་དེ་ཨ་དེ་དེ་ཡང་དེ་མདོག་མ་འདྲ་རེད་ཤག་རིགས་དེ་མ་འདྲ་རེད་ཤག་ཡག་པོ་གཉིས་ཀ་ལིག་དེ། པར། ལིག་དང་། དེ་ཕར་བེག་རྒྱབ་ས་ད་ལིག་མི་ནི། ལིག་ལིག་རེད། ཨོ་ཡོ་ཁ་རེད་ར། ཚ་ཕེ་ཕེ་ཆིག་རེད་ད། དེ་དེ་དེ་ཧམ་པ་ཚ་དུ། རྐུ་མ་རྒྱག་ཁོ་ལ་རག་མི་འདུག་ཁོ་རྐུ་མ་རྒྱག་ཁོ། ཟེར་ནས། དེ་ཨ་ཡ་དེ་ཤི་ཤི་དེ་ཕ་དེ་དེ། དེ་དེ་རིགས་དེ་མ་འདྲ་ཞིག་ཨ་དེ་དེ། དེ་ཅི་རེད་ཞིག་ཨ་དེ། མ་ཤི་ས། ཨོ་མ་ཤི་ས། བཙུགས་དེ་བཙུགས་དེ་ཕ་གི་མ་བཙུགས་དེ་ཨ་ལ་ཞིག་དེ། ཁོ་རང་དེ་ཁོ་ཅི་མ་དེ་དབང་ཆེན་པོ་འདུག་དེ། ཁོ་ལས་རག་མི་འདུག་དེ། ཁོ་གཉིས་འདི་དབང་ཆེ་རེད་ག་ས་ཆེ། གི་རིན་འདི། རེད་ད། དོ་རྒྱ་གུང་དེ་དབང་འདི་དེ་ཤ། ཁྱོད་འདི་རིགས་གཅིག་པོ་མ་ར་ཡོང་མོ་འདིར་ཤ་ཕ་རྒྱུ་འདིར། ང་ཚོ་རིགས་མཐུན་པ་གཅིག་པོ་བཙུགས་བྱ་འདིར་ཤ། དེ་ཞིག་ཁོ་ཚོ་ཆེན་པོ་ཁོ་ཡ་ར་ཤི་བ་རེད། དེ་ཕྱོགས་གསུམ་ར་ཕྱོགས་གསུམ། ཨོ་ཡ་ད་ཁོ་ར་ར། དེ། དེ་དེ་ར་ཕྱོགས་གསུམ་ཤོག་ཡ། དེ་ཡང་དཔུང་དེ་ཡང་དཔུང་པ་ཡིན་ནོ་དེ་ཟ་དེ། དེ་ཨམ་ཅོག་ལྐོག་ཡོད་དེ་ཨམ་ཅོག་སོ་རྒྱག་ཡ་ཞིག་དེ་ཨེ་ག་དེ་ཡིན་ཤག་ཆ་དེ་ཤ་ཚ་བོ་ཞིག་འདུག་ཝེ། མ་འདྲ་ཞིག་འདུག་དེ། ཏོག་ཙེ་དེ་ཡང་ཏོག་ཙེ་མ་འདྲ་ཞིག་འདུག་རོབ་རོབ་རོབ་ཞིག་ཆོབ་སྟོད་གང་འདུག་དོང་དེ་ནང་དུ་ཟོག་པོ་ནང་དུ་འདུག་ཟོག་པོ་དེ་དེ། ཐེབས་ལེ་འདུག་ག་ཐེབས་ལེ། ཨོ་ཨོ་དེ་ལེ། ཐེབས་ལེ་ཙེ། ཐེབས་ལེ་འདྲ་བ་དེ་དེ། ཐག་ཐག་ཞེས་བྱ་བ་དེ་ཤི་ཤོག་ཕ་གི་དེ་ཕ་གི་རོགས་རོགས་ཕ་གི། དེ་ར་མ་དེ་ཕ་གི་དེ། ཁོ་གཉིས། ཡེ་ནང་ནང་དུ་ད་ཅི། སུ་ཅེ་རོགས་རེད་ད་ཅི། སེམས་ཅན། སེམས་ཅན་གང་ནས་མ་ཟ་ཡིན་ཟེར་རེད། ཨ་མ་ཤིན་ཏུ་གང་ནས་མ་ཟ། ཤིན་ཏུ་གང་ནས་མ་ཟ་ཡིན་ཟེར། ཁར་དུ་ངའི་དཔུང་པ་ལ་དེ་ཙག་ལ་ནི། ཨོ་འདི་ནི་མ་ཟ་རྒྱུ་རེད་ཁོ། ཟ་བ་དང་དེ་དེ་དེ་དུ་ཤིན་ཅི་ཁོ། དེ་དེ་དེ་ཤ། ང་དགའ་བོ་ཡོད་ཟེར་ང་ཚང་མ་སླེབས་སོ། ཁོ་དགའ་བོ་ཅིག་འདུག་ཡིན་ཅི་ཁོ། ད་དེ་ཟ་ད་ཁ་ཤས་ཡིན་ན་ད་ཁོང་ཚོ་རྒྱ་གར་ཚོ་ཡ་སྐད་ཡིན་ན་ག་འདྲ་ཡིན་ན། ཅི་ལི་ཏེས་ཀ་ཅི་ལི། ཅི་ལི་ཏིང་དུ་ཁྱོད་རང་ལས་ད། ཝེ་ཤོལ་ཏན། ཤོལ་ཏན་ལ་ཤ་ཡིན་ཅིག་ག་ཡིན་བཤད་དེ། ཡ་གང་ཞིག་ཟེར་ག་ཡིན་ཅིག་ག་ཤ་བ་ཁ་ཤས་ཅིག་ལས་མི་འདུག་དེ་ད་ཤ་བའི་སྐྱེད་ཚལ་ནང་ལོགས་ལ། ཚང་མ་རུབ་རུབ་ཅིག་བསྡད་དེ་ཞིག་པ་ཡིན། ད་འདི་གསར་པ་བཟོས་ཤིག་ད། གཅུང་མོ་དྭངས་ས་མ་རེད། གཅུང་མོ་དྭངས་ས་བཟོས་ཤག་དེ་ལ། སྒོར་མོ་55་རེད་ཤག་གཅུང་མོ་དྭངས་ལྡེམ་ཅིག་ལ་ཡ། དེ་ཡང་གསར་པ་རེད་ཤག་ད་ང་ཚོ་དེར་རྒྱ་གར་རོགས་པ་གསུམ་རག་སོང་། ཁོ་ཚོ་འདིར་བཞག་ས་རླངས་འཁོར་ནང་འགྲོ་ཡ་གི་དངུལ་འདང་མ་སོང་ས། ཨ་ནི་སྒོར་མོ་100་ཅིག 200་ཙམ་ཞིག་སྤྲད་རོགས་བྱེད་ས་དེ་སིལ་མ་100་མ་ཞིག་འདུག་ཚུར་ཁོ་རང་ཚོ་དྲ་ལམ་བརྒྱུད་ནས་ཚུར་སྤྲད་དགོས་ལབ་ཡ་ལ་ཁ་ཤ་ཅིག་འདུག་མི་བྱེད། མི་སྤྲད་དེ་མི་འདུག་ཨ་ནི་དགེ་བཤེས་ལགས་ཀྱིས་སྒོར་མོ་100་ཅིག་གསོལ་རས་གནང་སོང་ཨ། ཁོ་རང་ཚོ་དེ་དགའ་ཐག་ཆོད་འགྲོ་དེ་རེད་ལ། ཡིན་ནའི་དགེ་བཤེས་དང་ཁྱོད་ད། དགེ་བཤེས་དང་ཡང་ཁྱོད་རོ་ཤི་དང་འཛི་ད། སྙིང་རྗེ་མོ་རེ་ཤེས་མ་ཟད། ཁྱེད་ཚོ་ག་ཡུ་ཊུབ་ཟེར་གི་ཡ། དེ་པར་ཆས་དེ་མིང་ལ་ག་རེ་རེད་ལ་འཛི་དོ་ལ་ཅི་ད། རེད་ཤེས་ཕ་ནི་ཚོ་གོ་གོ་སྙིང་རྗེ་མོ་བཏང་ས། ཡང་གོ་ཡ་གོ་དངུལ་དེ་གོ་ད། ཁོ་ཚོ་གླ་འཁོར་ནང་ཁོ་ཚོ་གླ་འཁོར་ཟེར་ས། རླངས་འཁོར་ནང་འགྲོ་ཡ་གི་དངུལ་དེ་འདང་མ་སོང་ལ་ཁ་ཆ་ཅི་འདུག་ད་ཡིན་མིན་མ་ཤེས་ཧ་མ་སོང་། ད་ཅི་ནས་ཡར་ཆུ་ཞིག་ཨ་ནི་ང་ཚོ་སྟོང་མི་ཚུན་ཆད་སྒོར་མོ་100་ཞིག་ཕུལ་བཞག་ཡིན་པ། ཁོ་ཚོ་གུ་གལ་བརྒྱུད་ནས་ཚུར་སྤྲད་དགོས་ལབ་ས་ཞིག་ཁོ་སྒོར་མོ་ཚུར་ཞུས་ཡིན་པ། ཡིན་ནའི་ཐབས་ལམ་དེ་ཞུས་བསྟན་སོང་ནས། ང་ཚོ་སྤུ་གུ་ཆུང་ཆུང་སོང་འདི་ནས་ཞིག་རོགས་ཐབས་ཤེས་བཏང་རོགས་ཡ། ང་དེ་ནས་ཤེས་ས། རྒྱ་གར་རང་བསམ་བློ་ཁོ་ནས་བོད་ར། ཡ་ད་ཕ་ཤི་ཕ་ཤི་འགྲོ། ད་ང་ཚོ་ཕ་གི་ཆག་པ་བྱེད་རེས་བྱེད་ས་ཤོག་དེ་ནང་ལོགས་ལ་ཡང་ཁོ་རང་ཚོ་ནི་སར་ག་ཕེ་མི་ལི་རེ་སི་ཊོ་རེན་ཊི་རེད་ཤག་ཟ་ཁང་འདི་ཤ་ཡོད་ཤ་མེད་གཉིས་ཀ་འདུག་ཁ་ལག་ད་ཉིན་གུང་ཟས་ཚར་བ་དེ་ཐུག་པ་བྱས། ད་ཁྱད་པར་ཕྱིར་ཅི་ད་ང་ཚོ་ག་རེ་ཟ་དགོས་འདུག་ཁྲུས་ཤིག་རྒྱབ། ཁྲུས་ཤིག་མ་རྒྱབ་ད་ཉིན་སེམས་ཅན་ལག་པ་ཆག་ཡིན་པ། ཡང་ལག་པ་འདི། Ice cream क्या क्या है? Vanilla, chocolate, mango, orange, blackcurrant, pista, Alphonso mango, tender coconut, dates and honey, red velvet, chikoo, Spanish, blueberry, brownie. चीकू दिन, चीकू। चीकू। हाँ जी। चीकू टेस्ट अच्छा है ना? ओ। ಒಂದು ಸಾಕು, ಒಂದು ಸಾಕು. ಒಂದೇ ಸಾಕು, ಹಾಂ. འོ་དེ། ཆག་པ་ཆེར་ཞིམ་པོ་ཅིག་ས་དེ་ས་དེ། འོ་དེ། ཅི་ཀུ་ཞིག་ད་དེ། ཅི་ཀུ་ཞིག་ཁ་གྲམ་འདི་ཟེར་ད། འདི་ལ་ཁ་ལག་ཡག་པོ་ཉོས་ཟེར་ད། འདི་ཤ་བའི་སྡེ་ཚན་གྱི་ནང་ལོགས་རེད་ཤག་འདི་ཟ་ཁང་འདི་གསར་པ་བཙུགས་བྱས་ལོ་གཉིས་གསུམ་འགྲོ་གི་འདུག་འདི་ཤ་ཡོད་འདུག་ཤ་མེད་འདུག་གཉིས་ཀ་འདུག་འདི་ཆག་པ་བྱེད་རེས་སོགས་པ་ག་རེ་ཡིན་ནའི་འདི་ན་ཐུབ་ཀྱི་འདུག་ད་རིང་བརྙན་འདི་འདི་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ཚང་མ་ལ་སོ་སོ་སོའི་སྐུ་གཟུགས་ཐུགས་ཅག་ཡག་པོ་གནང་གོ། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་འདུག་སུ་ཞུ་ཡ་ཡིན་འདུག་ལགས་སེ།